ལོ་རྒྱུས་12པ་ཡི་ལེའུ་དང་པོ། ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གིས་ཡོ་ཤེ་བ་ལ་མངགས་གཏོང་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཡོ་ཤེ་བ་ནི་མོ་ཤེ་ལ་རོགས་པ་བྱེད་མཁན་ཞིག་ཡིན་པ་དང་། མོ་ཤེ་གྲོངས་པའི་རྗེས་སུ་ཡ་ཧོ་ཝཱ་དཀོན་མཆོག་གིས་ཡོ་ཤེ་བ་ལ་བཀའ་གསུངས་པ། ངའི་ཞབས་ཏོག་པ་མོ་ཤེ་ནི་གྲོངས་ཟིན་པ་རེད། ད་ཁྱེད་དང་ཨིསི་ར་ཨེལ་པ་མི་མང་རྣམས་ཡོར་དན་གཙང་པོ་བརྒལ་ནས་ངས་ཁྱོད་ཚོ་ལ་སྤྲད་ཟིན་པའི་ས་ཆ་ལ་འགྲོ་བའི་གྲ་སྒྲིག་བྱེད། ངས་དམ་བཅའ་གནང་པ་ནང་བཞིན་ཁྱོད་ཚོ་ཡི་གོམ་པ་སྤོས་པའི་ཡུལ་གྲུ་ཚང་མ་ངས་ཁྱོད་ཚོ་ལ་སྤྲད་ཀྱི་ཡིན། ཀྱེ་ཡོ་ཤེ་བ་ལགས། ཁྱེད་རང་ག་དུས་བར་དུ་གསོན་པོ་གནས་ནམ་སུ་གཅིག་གིས་ཁྱེད་རང་ལ་ཁ་གཏད་བྱེད་ཐུབ་ཀྱི་མ་རེད། ང་མོ་ཤེ་དང་མཉམ་དུ་གནས་པ་ནང་བཞིན་ཁྱེད་རང་དང་མཉམ་དུ་གནས་ཀྱི་ཡོད། ངས་ཁྱེད་རང་གཡུགས་ནས་འགྲོ་གི་མེད་ལ་ཁྱེད་རང་གཅིག་པུ་གཡུགས་བཞག་གི་མིན། སེམས་ཤུགས་བསྐྱེད་ནས་བློ་ཁོག་ཆེན་པོ་བྱེད། ཁྱེད་ཀྱིས་ཨིསི་ར་ཨེལ་མི་མང་རྣམས་འགོ་ཁྲིད་བྱེད་ཀྱི་རེད། ལོ་མང་པོ་སྔོན་ལ་ངས་ཁོ་ཚོ་ལ་དམ་བཅའ་གནང་བའི་ས་ཆ་དེ་ཁོ་ཚོ་སོ་སོ་རང་ཉིད་ཀྱིས་བདག་པོ་རྒྱག་གི་རེད། སེམས་ཤུགས་བསྐྱེད་ནས་བློ་ཁོག་ཤིན་ཏུ་ཆེན་པོ་བྱེད། ངས་ཞབས་ཕྱི་པ་མོ་ཤེ་ལ་གནང་བའི་བཀའ་ཁྲིམས་དེ་ལ་སྲུང་ནས་གཡས་གཡོན་ལ་ཀྱོག་ཀྱོག་ཏུ་མ་འགྲོ། དེ་དྲང་པོ་སྲུང་པ་ཡིན་ན་ཁྱེད་གང་དུ་འགྲོ་བ་ཡིན་ན་ཕུན་སུམ་ཚོགས་པ་ཡོང་གི་རེད། བཀའ་ཁྲིམས་ཀྱི་དེབ་དེ་ལ་ཀློག་རྒྱུ་ཡི་མཚམས་མ་བཞག་ཉིན་མཚན་མེད་པར་ཁྱེད་ཀྱིས་དེབ་དེ་ལ་སློབ་སྦྱོང་བྱས་ནས་དེའི་སྐོར་བསམ་བློ་བཏང་ནས་དེ་ལྟར་སྲུང་པ་ཡིན་ན། དེ་ནི་ཁྱེད་ཀྱིས་ལས་ཀ་གང་བྱས་ཀྱང་ཕུན་སུམ་ཚོགས་པ་དང་ཡག་པོ་ཡོང་གི་རེད། དེ་ནི་ང་ཡི་བཀའ་ཡིན། སེམས་ཤུགས་བསྐྱེད། བློ་ཁོག་ཆེན་པོ་བྱེད། ཞེད་སྣང་མ་བྱེད། རེ་བ་མ་བརླག་ང་ནི་ཡ་ཧོ་ཝཱ་དཀོན་མཆོག་ཁྱེད་རང་གི་དཀོན་མཆོག་ཡིན། ཁྱེད་གང་དུ་འགྲོ་ན་ང་ཁྱེད་དང་མཉམ་དུ་ཡོད།